ཐོག་མ་དེ་ལ་ཡང་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་རྫོགས་སྐུ་ཁམས་བཟང་ཞུས་པ་དང་ཆབས་ཅིག་ཏུ། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་2པའི་གི་ཚེས་པ་14དང་ཕྱི་ལོ་2020ལོའི་ཕྱི་ཟླ་4པའི་གི་ཚེས་པ་7རེས་གཟའ་མིག་དམར་རེད། དེ་རིང་གི་ལེ་ཚན་ནང་ལོགས་ལ་ཡང་འཛམ་བུ་གླིང་གི་དམག་ཆེན་གྱི་བརྒྱུད་རིམ་གྱི་ཁྲོད་ལ་ཡང་བོད་དོན་གླེང་བ་ཟེར་ཡག་གི་བརྗོད་གཞི་དེའི་ཐོག་ནས་སྤྱི་ཚོགས་དཔྱད་བརྗོད་ཀྱི་ལེ་ཚན་གཅིག་ལ་ཡང་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་བྱས་རྗེས། དང་པོ་དེ་ལ་ཡང་དེ་རིང་སང་ཉིན་དཀའ་ངལ་ཆེ་ཤོས་གཅིག་ནི་འཛམ་བུ་གླིང་དེའི་ཐོག་ལ་ཡང་ཏོག་དབྱིབས་ཅན་གྱི་རྒྱ་ནད་འདིས་ཀྱིས་འཛམ་གླིང་སྤྱི་ལ་དཀའ་ངལ་འཕྲད་པའི་གི་ནང་ལོགས་ལ་བལྟས་པ་ཡིན་ན། ད་ད་ལྟའི་ཆ་ལ་ཡང་འཛམ་གླིང་ཁྱོན་ཡོངས་ལ་ཡང་མི་འབུམ་14དང་14127ནད་པ་ཆགས་ཡ་བྱས། དེ་ནས་ཡང་ཁྲི་བརྒྱད་དང་1717འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རྒྱ་ནག་ཕྱི་ལོགས་ནས་བརྩིས་པ་ཡིན་ན། མི་གྲངས་མང་ཤོས་ཨ་མེ་རི་ཁའི་རྒྱལ་ཁབ་ལྟ་བུ་ཆ་མཚོན་པ་ཡིན་ན། མི་འབུམ་གསུམ་དང་88336ནད་པ་ཆགས་ཡོད་པ་བྱས། དེ་ནས་ཡང་རྒྱ་ནག་གི་ཕྱི་ལོགས་ནས་བརྩིས་པ་ཡིན་ན། མི་ཤི་བའི་གྲངས་ཚད་མང་ཤོས་དེ་ཨི་ཊ་ལི་བྱས་ནས་ཨི་ཊ་ལི་གི་ལུང་པ་འདིའི་ནང་ལོགས་ལ་ཡང་མི་17127འདས་གྲོངས་སུ་ཕྱིན་པའི་གི་ཡིད་སྐྱོ་བའི་གནས་ཚུལ། ཛ་དྲག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་གི་ཡོད། ད་དེ་ཡིན་དུས་གང་ནས་ད་དེ་རིང་སང་ཉིན་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་རེད། དེ་ནང་བཞིན་གྱི་དཔྱད་ཞིབ་ཀྱི་སྡེ་ཚན་མང་པོ་ཅིག་ནང་ལོགས་ལ་ཡ། འཛམ་བུ་གླིང་གི་དམག་ཆེན་གསུམ་པ་ལངས་ཀྱི་རེད་ལངས་ཀྱི་མ་རེད་ཟེར་ཡག་གི་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པའི་སྐབས་དེ་ལ་ཡ། དེ་སྔ་ཕན་ཆད་བྱུང་ཟིན་པའི་འཛམ་བུ་གླིང་གི་དམག་ཆེན་རིམ་པ་གཉིས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་བོད་དོན་དེ་ག་འདྲ་ཅིག་ཆགས་འདུག། དེ་རིང་སང་ཉིན་བོད་དོན་གྱི་ཐོག་ལ་ཡ་ང་ཚོས་བསམ་བློ་ག་འདྲ་ཞིག་བཏང་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཡ་རྣམ་པ་ཚོ་ལ་ཡ་བགྲོ་གླེང་ཁྱུག་ཙམ་ཅིག་ཞུ་ཡ་ཡིན། དེ་སྔ་ཕན་ཆད་འཛམ་བུ་གླིང་ལ་ཡ་དམག་འཁྲུག་ཆེན་པོ་གཉིས་བྱུང་བའི་གི་དང་པོ་དེ་ཕྱི་ལོ་1914ནས་18ཀྱི་བར་དུ་ལོ་བཞི་ལྷག་ཅིག་གི་རིང་ལ་ཡ་དམག་འཁྲུག་ཆེན་པོ་ཅིག་བྱུང་རྗེས། སྐབས་དེ་དུས་ཡིན་ན་ཡང་རྒྱལ་ཁབ་33མཉམ་ཞུགས་བྱས་རྗེས། ཨ་ནི་མི་ཐེར་འབུམ་གཅིག་དང་དུང་ཕྱུར་ལྔ་གཡུལ་འཁྲུག་ནང་ལོགས་ལ་ཞུགས་ཡ། དེའི་རྐྱེན་བྱས་ནས་ཀྱི་མི་བྱེ་བ་གཉིས་ལྷག་ཅིག་ཤི་རྨས་སུ་ཕྱིན་པ། དེའི་སྐབས་ལ་ཡ་ད་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཀྱི་འདུག་ཟེར་དུས་གང་ནི། སྤྱིར་བཏང་སྐབས་དེ་དུས་ཡིན་ན་དགེ་ལུགས་པའི་གི་གཞུང་ཟེར་ན་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁྱེར་བསྡད་པའི་གི་སྐབས་ཅིག་ཆགས་ཡོད་པ་དང་། སྐབས་དེ་དུས་ཡིན་ན་རྒྱལ་དབང་པཎ་ཆེན་གཉིས་ཧ་ཅང་གི་ད་བོད་ཁྱོན་ཡོངས་སུ་གནད་འགག་ཅན་གྱི་མི་སྣ་གཉིས་ཆགས་བསྡད་ཀྱི་ཡོད་དུས་གང་ལ། པཎ་ཆེན་རིན་པོ་ཆེ་ཆ་མཚོན་པ་ཡིན་ན་དབུས་ཁུལ་ལ་ཡ་དེ་ནས་གསེར་སྐུ་ཆེན་པོ་ཅིག་བཞེངས་ཡག་གི་ཐོག་ལ་ཡ་ཐུགས་འགན་བཞེས་ཀྱི་ཡོད་པ་དང་། རྒྱལ་དབང་སྐུ་ཕྲེང་13པའི་གི་སྨན་རྩིས་སློབ་གྲྭ་གསར་འཛུགས་གནང་པའི་གི་ཐོག་ལ་ཡ་དེ་ནས་བལ་ཡུལ་གྱི་མཆོད་རྟེན་ཆེན་མོ་གཉིས་ཉམས་གསོ་གནང་ཡ། 1913གྱི་ལོ་ལ་ཡ་བོད་དང་རྒྱ་གར་དབྱིན་ཇིའི་གཞུང་དང་རྒྱ་ནག་གི་སྐུ་ཚབ་བར་དུ་ལ་ཡ་ཆིངས་ཡིག་བཞག་པ་ཡིན་ཙང་། དེ་ཡི་གི་གནད་དོན་དེ་ཆབ་སྲིད་ཀྱི་ཐོག་ནས་གླེང་སློང་ཆེན་པོ་ཅིག་ཡོད་བསྡད་པའི་སྐབས་ཡིན་པ་མ་ཟད། དེ་ནས་རྙོག་དྲ་ཡང་ག་ལ་གང་འཚམ་ཅིག་ཡོད་པ། སྐབས་དེ་ལ་ཡ་ཡང་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་འཇིགས་བྱེད་ཀྱི་བསྙེན་མཚམས་ལ་བཞུགས་ཡ་ལ་སོགས་པ། དེ་དང་ཆབས་ཅིག་ཏུ་མཚོ་སྔོན་ཕྱོགས་ལ་ཡ་དམག་གི་དཀའ་ངལ་གྱི་ཐོག་ནས་ཀ་རིང་དགོན་པ་ཟེར་མཁན་དེ་མེར་སྲེག་བཏང་ཡ་དང་། སྐབས་དེ་དུས་ཁམས་ཁུལ་ལ་ཆ་བཞག་པ་ཡིན་ན། དེ་ནས་ས་ཡོམ་ཆེན་པོ་ཅིག་བརྒྱབ་བྱས་ནས་ཀྱི་མི་ཤི་གོད་ཆག་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་སྒང་ཆགས་བསྡད་ཀྱི་འདུག། དེ་ནས་སྒང་ལ་ཞུས་པ་ནང་བཞིན་གྱི་རྒྱ་གར་དབྱིན་ཇི་གཞུང་དང་། རྒྱ་ནག་གི་སྐུ་ཚབ་དང་། བོད་ཀྱི་སྐུ་ཚབ་བཀའ་བློན་བཤད་སྒྲ་བ་དཔལ་འབྱོར་རྡོ་རྗེ་ཞུ་བ་ཁོང་ཡང་སྐུ་ཚེ་མ་ཟིན་པའི་གནས་སྟངས་ཆགས་པའི་གི་གནས་ཚུལ་བྱས་ནས་ཀྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་གོ་མེད་ཚོར་མེད་ལྟ་བུ་ཅིག་གི་སྒང་ལ་བསྡད་བསྡད་ཀྱི་འདུག་བསམ་པ་འདྲ་བོ་ཅིག་གི་སྡོམ་རྒྱག་ཆོག་ཡ་འདྲ་བོ་ཅིག་རེད་བསྡད་ཤག། དེ་ནས་དམག་ཆེན་གཉིས་པ་དེ་ག་དུས་བྱུང་བ་རེད་གསུངས་པ་ཡིན་ན། ཕྱི་ལོ་1939ནས་45གི་བར་དུ། ཡང་ཁག་ཅིག་གིས་37ནས་བྱས་བྱས་རྒྱ་ནག་གི་རི་འགོག་དམག་འཁྲུག། ཉི་ཧོང་ལ་ཡང་དམག་འཁྲུག་རྒྱག་ཡ་དེ་ནས་འགོ་བཙུགས་པ་རེད་གསུང་མཁན་དེ་འདྲས་ཡོད་རེད་དེ། ད་གང་ཡིན་ཀྱང་ཡོངས་གྲགས་ལྟ་བུ་དེ་39ནས་45གི་བར་དུ་ཡིན་དུས་གང་ནས། དམག་ཆེན་པོ་དེའི་ནང་ལོགས་ལ་ཡ་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་མི་མང་རེད། དེ་ནང་བཞིན་གྱི་དམག་མི་རེད། ཁྱོན་བསྡོམས་པའི་གི་མི་ ཁྲི་9000་ལྷག་ཅིག་ཚེ་སྲོག་ཤོར་ཡོད་པ་དང་། དེ་ནས་དཔལ་འབྱོར་ཐོག་ནས་བཤད་པ་ཡིན་ན། ཨ་མི་རི་ཀའི་ཌོ་ལར་ཐོག་ནས་བརྩིས་པ་ཡིན་ན། དུང་ཕྱུར་གཅིག་གཉིས་གསུམ་བརྩིས་པའི་གི་དུང་ཕྱུར་ཁྲི་4་ལྷག་ཅིག་གི་གྱོང་གུད་ཐེབས་བསྡད་ཡོད་པ་བྱས་ནས། མི་རྒྱུ་གཉིས་ཀ་ལ་དཀའ་ངལ་ཆེན་པོ་ཅིག་བཟོས་བསྡད་ཡོད་པའི་གི་དམག་ཆེན་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་ད་བོད་པའི་གནས་སྟངས་དེ་ག་རེ་ཆགས་བསྡད་ཀྱི་འདུག་དེ་ང་ཚོ་ཡང་ཁོ་གསལ་པོ་ཅིག་ཤེས་དགོས་ཡ་གནས་སྟངས་ཅིག་ཡིན་དུས་གང་ནས། སྐབས་དེ་དུས་ཡིན་ན་ཡང་བོད་ཀྱི་ཆབ་སྲིད་ཀྱི་འགན་དེ་དགེ་ལུགས་པའི་གི་དགའ་ལྡན་ཕོ་བྲང་པས་བཞེས་བསྡད་ཀྱི་ཡོད་པ་ཡིན་དུས། རྒྱལ་དབང་པཎ་ཆེན་གཉིས་ཀྱི་མཛད་པ་འཕྲིན་ལས་དེ་ཐད་ཀར་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཨ་ནི་སྐབས་དེ་དུས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ནས་ལྷ་ས་ལ་གདན་འདྲེན་ཞུ་ཡག་གི་གནས་སྟངས་བོད་སྤྱི་ཡོངས་ལ་ཡ་ཤུགས་ཆེན་པོ་ཅིག་བྱས་ཀྱང་དེའི་གི་གནས་ཚུལ་ཡར་མར་ཁྱབ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག 39་ལོ་ལ་ཡ་པཎ་ཆེན་རིན་པོ་ཆེའི་སྐུ་གདུང་དེ་སྐྱེ་དགུ་མདོ་ནས་ཡར་དབུས་ལ་ཡ་གདན་འདྲེན་ཞུ་ཡག་ལ་སོགས་པ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡང་ཁོ་བོད་པ་དེ་ཚོ་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་འཛམ་བུ་གླིང་ལ་ཡ་བསམ་བློ་གཏོང་ཐུབ་ཀྱི་མེད་པའི་སྐབས་ཅིག་ཡིན་པ་དང་། དེའི་གི་དུས་རིམ་གྱི་ནང་ལོགས་ལ་རྭ་སྒྲེང་དང་སྟག་བྲག་གི་ཆབ་སྲིད་རྐུབ་བཀྱག་གི་འཐབ་རྩོད་ཀྱི་སྒང་ཅིག་འཁེལ་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་བོད་གཞུང་དང་བོད་གཞུང་གི་དམག་དེ་སེར་བྱེས་ལ་རྒྱབ་ཡ་དེ་འདྲའི་གི་གནས་སྟངས་བྱེད་དུས་སྒང་ལ་ཡ་ད་བོད་པ་ལ་ཡ་ནང་གི་རྙོག་དྲ་ཞིག་ཆེན་པོ་ཅིག་འཁེལ་བསྡད་པའི་སྐབས་ཅིག་ཡིན་པ་མ་གཏོགས་པའི་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་དེའི་སྐབས་ལ་ཡ་གོ་རྟོགས་ཧ་ལམ་མེད་པ་ལྟ་བུ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ཟེར་གྱི་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་གི་ཤེས་དགོས་ཡ་ཅིག་རེད་ཤག་དེ་ཡིན་དུས་ད་དམག་ཆེན་དང་པོ་དང་གཉིས་པ་གཉིས་ཆའི་སྐབས་ལ་ཡ་བོད་པའི་གི་ཆབ་སྲིད་ཀྱི་ཐོག་ནས་འཆར་གཞི་ཆེན་པོ་ཅིག་ལེན་མ་ཐུབ་པ་དང་གོ་རྟོགས་ཆེན་པོ་ཅིག་མེད་པ་དང་། རྒྱུ་མཚན་དེ་འདྲ་ལ་བརྟེན་ནས་གི་བོད་ཤོར་སོང་བ་ཅིག་དང་བོད་པའི་གི་གྱོང་ཆེན་པོ་ཅིག་རག་སོང་བ་ཅིག་རྒྱུ་མཚན་དེ་འདྲ་ཅིག་ལ་ཡ་ཐུག་བསྡད་ཀྱི་འདུག་བསམ་པ་འདྲ་བོ་ཅིག་ང་ཚོ་བསམ་བློ་གཏོང་ཆོག་པ་ཞིག་འདུག་ཟེར་གྱི་ཞུ་ཡ་ཡིན། ད་དེ་ནས་ཕྱི་ལོ་1945 46་ནས་བྱས་བྱས་གྲང་དམག་སྐབས་རེད། འཛམ་བུ་གླིང་གི་གྲང་དམག་ཟེར་ཡ་གི་དཀའ་ངལ་ཆེན་པོ་ཅིག་ཡོང་བསྡད་པའི་དེའི་སྐབས་ཡིན་དུས་སྒང་ལ། ད་གྲང་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་འགའ་ཤས་ཅིག་ཡང་ཁོ་རང་བཞིན་འབྲེལ་བ་ཆགས་ནས་ཞུ་དགོས་ཡ་གནས་ཚུལ་ཅིག་ཆགས་འགྲོ་གི་འདུག་ད་དེ་ནས་གྲང་དམག་གི་དུས་ཚོད་ཟེར་ཡ་དེ། ད་གིན་གོང་དུ་དམག་ཆེན་དང་པོ་དང་གཉིས་པ་མཇུག་སྒྲིལ་བའི་གི་རྗེས་ནས་གྲང་དམག་གི་དུས་ཡུན་ཟེར་ཡ་ཅིག་བྱུང་བ་རེད། ད་དེའི་གི་དུས་ཚོད་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཕྱོགས་བསྡོམས་རྒྱག་ཡ་འདྲ་བོ་བྱས་པ་ཡིན་ན། 1940་ནས་80་གི་བར་དུ་མི་ལོ་40་ལྷག་ཅིག་གི་རིང་ལ་ཡ་གནད་དོན་དེའི་ཐོག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ད་གྲང་དམག་གི་དུས་ཚོད་ཟེར་ཡ་དེ། ད་ལྟ་ཨིན་ཇི་ནང་ལོགས་ལ་ཡ་Cold War་ཟེར་ཡ་དེ། གྲང་དམག་གི་ཟེར་དགོས་ཡ་གི་གནད་དོན་འདྲ་བོ་དེ། སྤྱིར་བཏང་ཚ་བ་དང་གྲང་བ་ཟེར་གྱི་ནི་ཕྱོགས་གཉིས་བཞག་ཡོང་དུས་སྒང་ནས། རྡུལ་ཕྲན་གྱི་འབར་རྫས། Nuclear Bomb། འདིའི་གི་ཐོག་ནས་འཛམ་བུ་གླིང་ལ་ཡ་དཀའ་ངལ་ཚད་ལས་བརྒལ་བ་ཅིག་སྤྲད་པ་དང་། ཕལ་ཆེ་བ་མེ་གིས་ཚིག་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ཅིག་ཚ་བའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་གཏོར་བཤིག་གི་འོག་ནས། ད་དེ་མ་ཡིན་པ་ལྟ་བུའི་རྣམ་འགྱུར་གྱི་ཐོག་ནས་འཛམ་བུ་གླིང་འདིའི་ནང་གི་འཁྲུག་ཆ་འདི། དེ་ཡང་ཆབ་སྲིད་ཀྱི་ཐོག་ནས་དེ་འདྲའི་ཅིག་ལ་ཡ་གྲང་དམག་གི་དུས་རབས་ཟེར་བྱས་ནས་ངོས་འཛིན་གནང་གི་འདུག་དེ་ཡིན་དུས་ད་ལྟའི་1945་གི་ལོ་ལ་ཡ་དམག་ཆེན་གཉིས་པ་མཇུག་སྒྲིལ་བ་རེད་དེ། 1940་ཡས་མས་དེ་བ་ནས་གྲང་དམག་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལྟ་བ་འཐབ་རྩོད་ཀྱི་ངར་ཤུགས་དེ་ཕར་ཡང་འགོ་བཙུགས་བྱས་ནས། དེ་ནས་ད་གྲང་དམག་འགོ་བཙུགས་ཡ་ཅིག་རྩིས་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ནས་ད་གྲང་དམག་གི་ཐོག་མ་འདྲ་པོ་དེ་ཨ་མེ་རི་ཀ་དང་ཨུ་རུ་སུ་གཉིས་བར་དུ་ལ་ཡང་འཁྲུག་རྩོད་ཅིག་འགོ་བསླངས་བྱས་ནས། དེ་ནས་བྱས་ནས་ཀྱི་ཕྱོགས་གཉིས་ལ་ཡ་གྱེས་པ་དང་། ཕྱོགས་གཅིག་དམར་པོའི་གི་ཕྱོགས། ཕྱོགས་གཅིག་མང་གཙོའི་ཕྱོགས་ཅིག་བྱས་ནས། ཕན་ཚུན་རྩོད་རྙོག་གི་འཐེན་འཁྱེར་ཅིག་བརྒྱུད་རིམ་ནས་ཡོང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་གྲང་དམག་སྐབས་ལ་ཡ་གཙོ་ཆེ་ཤོས་ཀྱི་མཚོན་ཆ་དེ་རྩོད་པ་གི་ལམ་ཁ་ཅིག་ཡིན་ཙང་། སྨྱུ་གུ་དང་དེ་ནས་ཤོག་གུ་དེ་ཚོ་བྲིས་ཏེ། ཁོ་སྐབས་དེ་དུས་ཀྱི་མཚོན་ཆ་དང་མ་སོང་ན་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་གྲང་དམག་གི་དུས་ཚོད་དེ་ག་དུས་ཡིན་ན་ཡང་དམག་འཁྲུག་ཅིག་གི་དུས་ཚོད་ལ་ཡང་ཕར་རང་བཞིན་གྱིས་ཉེ་རུ་བཏང་ཡག་ཅིག་དམག་འཁྲུག་ལ་ཡང་ཕར་ཁྲིད་བསྡད་མཁན་གྱི་དེ་འདྲའི་གི་ཆབ་སྲིད་ཀྱི་འཐབ་རྩོད། ཆབ་སྲིད་ཀྱི་རྩོད་རྙོག་ཅིག་ལ་ཡང་ ངོས་འཛིན་ཞུ་བསྡད་ཀྱི་ཡོད་པ་བྱས། དེའི་གི་ངོས་འཛིན་དེའི་གི་བརྒྱུད་རིམ་ནས་མར་ཡོང་པའི་སྐབས་ལ་ཡ། ད་དཔེར་ན་1950་དང་53། ད་འདི་གཡས་གཡོན་ནང་ལོགས་ལ་ཡ་གྲང་དམག་གི་གནད་དོན་གྱི་ཐོག་ནས་ཀྱི་དེ་ནས་དཔེར་ན་ཀོ་རི་ཡ་ཕྱོགས་གཉིས་སུ་གྱེས་པ་ལྟ་བུ། དེ་ནས་རྒྱ་ནག་ནང་ལོགས་ལ་ཡིན་ན་ཡང་དཀའ་ངལ་མང་པོ་ཅིག་ཡོང་བསྡད་པའི་གནས་སྟངས་དེ་ཚོ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ད་གྲང་དམག་གི་དུས་རིམ་འདི་1980་གྱ་གྲངས་བར་དུ་བྱས་ནས་ཀྱི། སྤྱི་བཏང་གྲང་དམག་གི་དུས་ཚོད་ཀྱི་སྐབས་ལ་ཡང་ག་དུས་ཡིན་ན་ཡང་དམག་གི་གྲ་སྒྲིག་བྱེད་ཡ་དང་ཕན་ཚུན་སྡིགས་ར་གཏོང་ཡ་དང་དེ་འདྲ་གི་གནས་སྟངས་ཅིག་ཡིན་དུས་གང་ནས་ད་གྲང་དམག་གི་དུས་རིམ་ནས་རིམ་པས་རིམ་པས་རིམ་པས་མར་ཡོང་བྱས་ནས་ཀྱི་ཨུ་རུ་སུ་གིས་མཚོན་ཆ་གྲ་སྒྲིག་རྐྱང་རྐྱང་བྱས་ནས་ཀྱི། དེའི་གི་མཇུག་འབྲས་འདྲ་པོ་དེ་ཨ་ནི་ཨུ་རུ་སུ་རྒྱལ་ཁབ་ལ་ཡ་ཞེ་དྲག་གི་དབུལ་ཕོངས་ཀྱི་གནས་སུ་ཆགས་དགོས་ཡ་གི་ཉེན་ཁ་ཅིག་ཆགས། དེའི་ཉེན་ཁ་ནང་ལོགས་ལ་ཡ་དེ་ནི་ཨུ་རུ་སུ་གི་དབུ་ཁྲིད་གསར་པ་ཅིག་ཡར་སླེབས་བྱས་ནས་ཀྱི། དབུ་ཁྲིད་དེ་ཡར་སླེབས་པ་ནས་བཟུང་སྟེ་གི་ཡང་ལམ་ཕྱོགས་རྦད་དེ་འགྱུར་བ་བཏང་ཡ་ཅིག་འགོ་བཙུགས་བྱས་ནས་ཀྱི། དེ་དུས་ཨ་མེ་རི་ཁ་ལ་ཡང་འབྲེལ་བ་བྱུང་། དེ་ནས་བྱས་བྱས་ད་མཐའ་མ་དེ་ལ་ཡ་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཟེར་ཡ་དེ་ཁོ་འཆར་གཞི་མང་པོ་ཞིག་ལ་ཕར་དུམ་བུ་གྱེས་ནས་འགྲོ་ཡ་ཅིག་དང་། དེ་འདྲ་ཡིན་དུས་ད་དེའི་གྲང་དམག་གི་དུས་ཚོད་ཀྱི་སྐབས་ལ་ཡ་བོད་པ་ཟེར་མཁན་འདི་རང་བཙན་ཤོར་བའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། གཞིས་བྱེས་གཉིས་སུ་ཁ་གྱེས་པའི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། སོ་སོའི་ལུང་པ་འདི་ལ་ཡ་ནང་ལོགས་ལ་ཡ་མི་སེར་སྤེལ་ཡུལ་བྱས་ནས་རྒྱ་ནག་གི་དེ་ནི་མི་དང་ཆབ་སྲིད་དབང་འཛིན་པ་ཡོངས་སུ་རྫོགས་པ་གི་ཨ་ནི་རྡུལ་ཕྲན་གོ་མཚོན་དང་བཅས་པ་བཟོ་སྐྲུན་བྱེད་ཡག་གི་ལུང་པ་ཅིག་ཆགས། དེ་ཙམ་དུ་མ་ཟད་པའི་མུ་གེ་རྒྱག་ཡག་གི་གནས་སྟངས་ཆགས། རིག་གཞུང་རྙིང་པ་དང་། དེ་ནི་གནའ་བོའི་ཤུལ་བཞག་གི་གནས་ཚུལ་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཡག་གི་གནས་སྟངས་ཅིག་ཆགས་བསྡད་པ་རེད་བ། དེ་རེད། ད་དེའི་གི་གྲང་དམག་གི་དུས་རབས་ནང་ལོགས་ལ་ཡ་བོད་པའི་ཁེ་བཟང་ཞིག་རག་འདུག་པས། བོད་པ་ལ་གནས་སྟངས་ག་རེ་ཞིག་ཆགས་བསྡད་སོང་ཟེར་ལབ་པ་ཡིན་ན། དམག་ཆེན་དང་པོ་དང་གཉིས་པའི་སྐབས་ལ་ཡ་བོད་པའི་གོ་སྐབས་ཤོར་བ་ནང་བཞིན་བྱས་ནས་གྲང་དམག་གི་དུས་སྐབས་ནང་ལོགས་ལ་ཡ་བོད་པ་ལ་དཀའ་ངལ་དེ་ལས་ཆེ་བ་མེད་པ་ཅིག་ཆགས་བྱས། ད་དེ་རིང་སང་ཉིན་གྲང་དམག་གི་དུས་ཚོད་དེ་གནས་སྐབས་རྫོགས་པ་བྱས་ནས་རེད་བ། ད་འཛམ་བུ་གླིང་གནས་སྐབས་རྫོགས་པ་ལ་བརྩིས་པ་ནས་བཟུང་སྟེ་ད་ལྟའི་བར་དུ་ཡིན་ན་ཡང་བོད་པ་རྩ་བ་ཉིད་ནས་ཡར་ལངས་མི་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་དེ། སྐབས་དེ་དུས་ཀྱི་གོ་སྐབས་མང་པོ་ཅིག་ཤོར་བསྡད་པ་དང་ཆབ་སྲིད་ཀྱི་སྡིངས་ཆ་མང་པོ་ཅིག་ཟིན་མ་ཐུབ་པའི་གནས་སྟངས་ཆགས་བསྡད་ཀྱི་འདུག་བསམ་བསམ་ཅིག་གི་གནས་ཚུལ་ཅིག་དེ་རེད། གོང་དུ་ཞུས་པ་གཞིར་བཟུང་རེད། 1991་ནས་བྱས་ནས་ཀྱི་ཨུ་རུ་སུའི་དམར་པོའི་གཞུང་ཟེར་ན་འདྲ། སྤྱི་མཐུན་རྒྱལ་ཁབ་དེ་འཐོར་ཞིག་ཏུ་ཕྱིན་པ་དེ་ནས་བཟུང་སྟེ། ད་སྤྱི་བཏང་གི་འཛམ་བུ་གླིང་ལ་ཡ་ཅིག་རྒྱ་སྐྱེད་གཏོང་བའི་གི་རྒྱ་སྐྱེད་རིང་ལུགས། བཀས་བཀོད་རྒྱུད་འཛིན་གྱི་རིང་ལུགས་དང་། དེ་ནང་བཞིན་གྱི་སྲིད་གཞུང་མེད་པའི་གི་ལམ་ལུགས་ཟེར་ན་འདྲ། ཡང་ཞིང་བྲན་ལམ་ལུགས་ཟེར་ན་འདྲ། ཡང་དབང་ཆ་གཅིག་སྡུད་ཀྱི་ལམ་ལུགས། དམར་པོའི་རིང་ལུགས་དེ་ཚོ་ག་ལ་གང་འཚམ་ཅིག་གནས་སྐབས་ཁོ་རྦད་དེ་མེད་པ་མ་ཆགས་བྱས་ནས། ཞེ་དྲག་གི་ཐབས་སྐྱོ་པོ་ཅིག་དང་ཉམ་ང་བོ་ཅིག་སྒང་ལ་མར་ཟགས་བསྡད་པའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་རིང་སང་ཉིན་ལོ་ཁ་ཤས་ཅིག་གི་ནང་ལོགས་ལ་རྒྱ་ནག་འདི་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཕྱིན་བྱས་དམར་པོའི་གི་རྒྱལ་ཁབ་འདི་དེ་ནས་ཚོང་དོན་གྱི་དབང་སྒྱུར། ཚོང་དོན་གྱི་ཐོག་ནས་འཛམ་བུ་གླིང་ལ་ཕར་དབང་སྒྱུར་བྱེད་ཐུབ་ཡ་ཅིག་དང་རྒྱལ་ཁབ་མང་པོ་ཅིག་རྒྱ་ནག་གི་རང་བཞིན་གྱི་རྒྱ་ནག་འོག་ལ་མགོ་སྒུར་འགྲོ་གི་ཡོད་པའི་གནས་སྟངས་འདི་ཧ་ཅང་གི་ཚབས་ཆེན་པོ་ཅིག་བརྩིས་པ་རེད། འཛམ་བུ་གླིང་གི་ཐོག་ནས། དེ་གཅིག་རེད། 1990་ནང་ལོགས་ལ་ཡ་ཨ་རི་དང་རྒྱ་ནག་གི་བར་དུ་ལ་ཡ་དམག་གི་འགྲན་བསྡུར་ཆུང་ཆུང་ཅིག་བྱས་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་གི་རྒྱ་ནག་གི་ནང་ལོགས་ལ་མི་མང་པོ་ཅིག་གི་ད་དངོས་སུ་རྡུལ་ཕྲན་གྱི་དམག་ནང་ལོགས་ལ་རྒྱ་ནག་ལ་ཁེ་ཕན་དང་རྒྱལ་ཁ་ཐོབ་ཀྱི་མེད་པ་ཅིག་ལ་རྩིས་བྱས་ནས། 1999་ལོ་ལ་ཡ་རྒྱ་ནག་གི་དམག་དཔོན་ག་ལ་གང་འཚམ་ཅིག་མཁས་པ་ཡོད་མཁན་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་འཚེ་མེད་དམག་འཁྲུག་ཟེར་ཡག་གི་དེབ་ཅིག་བྲིས་བྱས། དེབ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད། ད་དེའི་ནང་ལོགས་ལ་འཛམ་བུ་གླིང་དམག་འཁྲུག་འདི་མ་འོངས་པ་ལ་ག་རེ་འགྲོ་དགོས་འདུག་ཟེར་ཡ་གླེང་སློང་མང་པོ་ཅིག་བྱས་ཡོད་པ་མ་ཟད། དེའི་ནང་ལོགས་ལ་ཡ་གཅིག་གི་འཛམ་བུ་གླིང་གི་བརྒྱུད་ལམ། གསར་འགྱུར་བརྒྱུད་ལམ་ལ་སོགས་པ་དེ་ཚོ་ཚང་མ་ལོ་ཚུར་བསླུ་ཐུབ་ཡ་ཅིག་དང་། འཛམ་བུ་གླིང་གི་ཚང་མ་ལོ་གནས་ཚུལ་སོ་སོ་ལ་དགོས་པའི་གནས་ཚུལ་ཁོ་རང་ཚོ་ཀླད་པ་ལ་བླུག་ཐུབ་ཡ་ཅིག་གི་དེ་འདྲའི་འཆར་གཞི་བཟོས་པ་དང་། ལྷག་པར་དུ་སྐྱེ་དངོས་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་གཏོང་ཡ། དཔེར་ན་དེ་རིང་སང་ཉིན་འགྲོ་བསྡད་ཡ་གི་ནད་ཡམས་རྒྱལ་ཁབ་སོ་སོ་ལ་ཡ་བེད་སྤྱོད་གཏོང་ཡ་ལ་སོགས་པ་དེ་འདྲའི་གི་འཆར་གཞི་ངན་པ་མང་པོ་ཅིག་བསྒྲིགས། དེའི་རྗེས་ལ་ཡ་རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཐའོ་སླེབས་པའི་སྐབས་ལ། ཡང་རྒྱ་ནག་གི་ཝུ་ཧན་ལ་ཡ་ ཉེ་ཆར་ཏོག་དབྱིབས་ཀྱི་ན་ཚ་བྱུང་སའི་ས་གནས་དེ་ལ་ཡ་P4་ཟེར་ཡ་གི་ནད་དུག་སྣ་ཚོགས་ལ་ཞིབ་འཇུག་བྱེད་ཡ་གི་ལྟེ་གནས་བཙུགས་ཡ་ལ་སོགས་པ། གནས་ཚུལ་དེ་འདྲའི་གི་རབ་དང་རིམ་པ་བྱས་ནས་མར་བང་རིམ་བསྒྲིགས་ནས་ཡོང་ཡ། ད་དེ་ནས་ཕྱི་ལོ་2008་དང་9་གཡས་གཡོན་དུ་བ་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་དེ། བྱང་ཀོ་རི་ཡ་གིས་འཛམ་བུ་གླིང་ལ་ཡ་བདེ་འཇགས་ལ་དཀའ་ངལ་བཟོ་གི་རེད་དང་བཟོ་གི་མ་རེད་ཟེར་ཡ་དེ། དེའི་སྐབས་ལ་ཡིན་ན་ཡང་ཨ་ནི་རྒྱ་ནག་གི་ནུས་པ་དེ་ཤུགས་ཆེན་པོ་བྱས་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ། རྒྱ་ནག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་། རྒྱ་ནག་གཞུང་གི་སྐབས་དེ་དུས་སྐད་ཆ་བཤད་མཁན་དང་། ཨུ་རུ་སུ་གི་མི་ཚང་མར་མཉམ་མཐུན་གྱི་ཐོག་ནས་སྐབས་དེ་དུས་ཀྱི་བྱང་ཀོ་རི་ཡ་གི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡ་དེ་ལ་ཡ་དཔལ་འབྱོར་གྱི་ཉེས་ཆད་གཅོད་ཡ་དེ་ལམ་ཁ་ལ་འགྲོ་མ་བཅུག་པ་བྱས་ནས། ཁོ་རང་ཚོ་བསམ་བློ་ནང་བཞིན་བྱས་ནས་ཀྱི་གནས་ཐུབ་ཡ་ཅིག་བཟོས་པ་རེད་བ། དེའི་སྐབས་ལ་ཡིན་ནའི་རྒྱ་ནག་གི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་སླེབས་ཡོད་བསྡད་པ་ཅིག་ག་ལ་གང་འཚམ་ཅིག་ང་ཚོ་མཐོང་ཐུབ་ཡ་ཅིག་རེད་འདུག་བ། དེ་ཡིན་དུས་ད་ལྷག་པར་དུ་2009་གི་ལོ་ལ། གྲང་དམག་གི་ཁྱབ་ཁོངས། དེ་ནས་ཆབ་སྲིད་ཀྱི་ལྟ་བ་གི་རྩོད་པ་ཤུགས་ཆེན་པོ་དང་དེ་གི་ལས་འགུལ་ཤུགས་ཆེན་པོ་སྤེལ་ཡག་གི་ཁྱབ་ཁོངས་ལ་ཡ་བསམ་བློ་བཏང་པ་ཡིན་ན། རྒྱ་ནག་གི་གཞི་རྩའི་གི་བསམ་བློའི་ནང་ལོགས་ལ་ཡ་རྫུན་མ་ཐེངས་100་བཤད་པ་ཡིན་ན་བདེན་པ་ཆགས་ཡ་ལ་ཡ་འབད་བརྩོན་བྱེད་དགོས་ཟེར་ཡག་བསམ་བློ་གི་ལྟ་བ་དེའི་ཐོག་ནས། དཔེར་ན་2009་ལོ་ལ་ཡ་རྒྱ་ནག་གི་རྒྱ་གར་གྱི་Hindustan Times་ཟེར་ཡ་དེའི་གོ་སྐབས་བླངས་བྱས་ནས་དེའི་ནང་ལོགས་ལ་ཡ་ཤོག་ངོས་བརྒྱད་ཅན་པ་ཅིག་གསལ་བསྒྲགས་ཉོས་པའི་ཐོག་ནས། ཨ་ནི་ཀྲུང་གོའི་བོད་ཀྱི་འདས་པ་དང་ད་ལྟ་བ་ཟེར་ཡག་གི་ཐོག་ནས་ལོ་རྒྱུས་འཁྱོག་བཤད་བྱེད་ཡག་གི་ལས་འགུལ་སྤེལ་ཡག། དེ་ནང་བཞིན་གྱི་ལོ་དེའི་ནང་ལོགས་ལ་ཡ། ད་ལྟ་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་ལོགས་ལ་ཡ། མི་ལ་ཝེ་ཟེར་ཡག་གི་རྒྱལ་ཁབ་དེའི་ནང་ལོགས་ལ་ཡ་ཡང་ཉིན་རེའི་གསར་ཤོག་དེ་འདྲའི་ཉོས་བྱས་ནས། ཉིན་རེའི་གསར་ཤོག་གི་ཤོག་ངོས་18་ཅན་པ་ཅིག་ཨ་ནི་བོད་ལ་དམངས་གཙོ་བཅོས་བསྒྱུར་བྱས་པའི་གི་སྐོར་དེ་ཚོ་གསལ་བསྒྲགས་བྱེད་ཡག། ལོ་དེའི་ནང་ལོགས་ལ་ཡ་གུང་ཁྲན་ཏང་གི་མགྲིན་ཚབ་པ་ལྟ་བུ་བྱས་བསྡད་མཁན་གྱི་མི་དམངས་ཉིན་རེའི་ཚགས་པར་དེ་དབྱིན་ཡིག་ཐོག་ལ་ཡ་བཀྲམ་ཡག། ཨ་རི་རེད། ཡུ་རོབ་རེད། ར་ཤི་ཡ་རེད། ཨ་རབ་རེད། ཉི་ཧོང་དེ་ཚོ་ནང་ལ་ཕར་རྒྱ་སྐྱེད་གཏོང་ཡག། དེ་ཚོའི་གི་འགྲོ་གྲོན་གྱི་ཆེད་དུ་རྒྱ་ནག་སྒོར་མོ་ཐེར་འབུམ་45་ཙམ་ཞིག་གཏོང་གི་ཡིན་ཟེར་བྱས་བྱས་དེ་འདྲའི་གི་འཆར་གཞི་བཟོས་བྱས་ནས་བཟོས་ནས་ཡོང་བ་རེད་བ། དེ་ནང་བཞིན་གྱི་ཀྲུང་དབྱང་བརྙན་འཕྲིན་ཁང་གི་རྒྱལ་སྤྱི་སྡེ་ཚན་ཟེར་ཡག་གི་ལེ་ཚན་ཅིག་བཟོས་བྱས། དེའི་ཐོག་ལ་ཡ་དབྱིན་སྐད་ཀྱི་ཐོག་ནས་དུས་ཚོད་24་གི་རིང་ལ་ཡ་གསར་འགྱུར་དང་གནས་ཚུལ་ཕྱིར་བསྒྲགས་བྱེད་ཡག། ཁྱོད་ཤི་ང་གསོན་གྱི་དམག་འཁྲུག་ཅིག་བཏབ་པ་ཡིན་ན་ཡང་མཁའ་དམག་དེ་འདྲ་ཅིག་བཏབ་ཡག་གི་གདེང་ཚོད་དང་སྤོབས་པ་དང་ངར་ཤུགས་བྱས་ནས་ཀྱི་ལས་འགུལ་དེ་རིམ་པས་སྤེལ་བསྡད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་གི་དྲན་གསོ་གཏོང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད། ལྷག་པར་དུ་འཛམ་བུ་གླིང་ག་ས་ག་བ་ལ་ཡ་གཞུང་ཚབ་ཁང་ནང་ལོགས་རིག་གཞུང་སྡེ་ཚན་དེ་འདྲ་བཙུགས་བྱས་ནས་ཀྱི་དེའི་ཚོའི་བརྒྱུད་པའི་ཐོག་ནས་རྒྱ་ནག་ངོ་སྤྲོད་དང་བོད་དོན་དྲིལ་བསྒྲགས་དེ་ཚོ་ག་ཚོད་ཅིག་སྤེལ་ཡོད་རེད། ད་རྒྱ་ནག་གིས་འདི་བྱས་བསྡད་པ་དེ་གྲང་དམག་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་རེད། བོད་པའི་ངོས་ནས་ག་རེ་བྱས་ཡོད་རེད། རྒྱ་ནག་འོག་ལ་ཕར་འགྲོ་ཡག་ཅིག་དང་། མི་རིགས་ས་ཁོངས་རང་སྐྱོང་གི་ཐོབ་ཐང་ལེན་ཡག་ཅིག་དེ་འདྲ་ཅིག་གི་རེ་བ་རེ་ཞུ་རྐྱང་རྐྱང་ངང་བསྡད་བསྡད་པ་རེད་བ། དེ་འདྲ་ཡིན་དུས་དེའི་སྐབས་ལ་ཡིན་ནའི་བོད་པའི་གི་གོ་སྐབས་ག་འདྲས་སེ་ཤོར་འདུག། གྲང་དམག་གི་དུས་ཡུན་དེ་གནས་སྐབས་ཚར་བའི་རྗེས་ལ། དཔེར་ན་1980་གཡས་གཡོན་ནས་གྲང་དམག་གི་དུས་སྐབས་དེ་ཚར་བར་བརྩིས་པ་རེད་དེ། རྒྱ་ནག་གི་ཕྱོགས་ནས་གྲང་དམག་འགོ་དེ་བཙུགས་བསྡད་ཀྱི་འདུག། དེ་དུས་ཡིན་ནའི་གྲང་དམག་དེ་བརྒྱབ་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཤེས་ཡོང་དུས་སྒང་ལ། དེའི་ནང་ལོགས་ལ་ཡིན་ནའི་བོད་པའི་གྱོང་རྐྱང་རྐྱང་ཟས་ནས་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་པ་རེད་བ། ད་དེ་ནས་གལ་ཆེ་ཤོས་གཅིག་དེ་ཉེ་བའི་དུས་ཚོད་ནང་ལོགས་ལ་2018་ཀྱི་ཟླ་བ་6་པའི་ཚེས་པ་7་དེའི་ཉིན་མོ་དེ་ལ་ཡ་ད་ལྟ་Russian Times་འདིའི་ནང་ལོགས་ལ་སྲིད་འཛིན་པུ་ཏིན་གྱིས་ད་དམག་ཆེན་གསར་པ་ཅིག་ལངས་པ་ཡིན་ན། དེའི་གི་འགྲོ་བ་མིའི་རིགས་ཀྱི་དེང་དུས་ཀྱི་ཤེས་རིག་ཚང་མ་རྩ་མེད་བཟོ་དགོས་རེད་ད། ཨ་ནི་ང་དམག་ཆེན་གསུམ་པ་ཞིག་ལངས་ཡ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད་བཀག་སྡོམ་བྱེད་ཀྱི་ཡོད་ད་ཟེར་བྱས་ནས་སྐད་ཆ་དེ་ནས་འགོ་བཙུགས་ནས་སྐད་ཆ་དེ་ཤུགས་ཆེན་པོ་ཅིག་ཆགས་པ་རེད་ལ། ལྷག་པར་དུ་སྐབས་དེ་དུས་ཨ་མི་རི་ཀའི་ནིའུ་ཡོག་དུས་བབ་དེ་ཚོ་ནང་ལོགས་ལ་ཡ་སྲིད་འཛིན་པུ་ཏིན་གྱི་སྐད་ཆ་ལ་ཡ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ལབ་པ་ཡིན་ན། ད་སྲིད་འཛིན་པུ་ཏིན་གྱི་སྐད་ཆ་དེ་གིས་དམག་ཆེན་གཉིས་པའི་མཇུག་ལ། གྲང་དམག་འགྲོ་ལུགས་ནང་བཞིན་བྱས་བྱས། ད་དེའི་བརྒྱུད་པའི་ཐོག་ནས་དམག་ཆེན་ཅིག་ལངས་པ་ཡིན་ན། དམག་ཆེན་གསུམ་པ་ཟེར་གྱི་ཡོད་རེད་བ། དེ་ལངས་པ་ཡིན་ན། ཕན་ཚུན་གཉིས་ཀ་མེད་པ་བཟོ་བའི་གི་གནད་དོན་བཤད་ཀྱི་ཡོད་རེད། དེའི་ཐོག་ལ་སྡིགས་ར་བཏང་གི་ཡོད་རེད་ད་ཟེར་ཡག་གི་ལན་འདེབས་བྱས་ཡོད་རེད་བ། བརྒྱུད་རིམ་དེ་ནས་བལྟས་པ་ཡིན་ནའི་ཁོ་གྲང་དམག་གི་སྐད་ཆ་དེ་རང་བཞིན་ཡོད་བསྡད་པའི་གནས་སྟངས་ཅིག་རེད། མངོན་པར་མི་གསལ་བའི་ཚུལ་དུ་བརྒྱབ་བསྡད་ཡོད་པའི་གནས་སྟངས་ཅིག་རེད་དྲན་གྱི་ཡོད་རེད། དེ་ག་རང་ལ་ཟླ་བ་8་པའི་ནང་ལོགས་ལ་ཡང་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཨ་རི་ལ་སྐྱོན་བརྗོད་ཅིག་བྱས་བྱས། ང་ཚོས་ཨ་རི་ལ་འབོད་སྐུལ་ཞུ་གི་ཡོད་ད། ཁྱོད་རང་ཚོ་དམག་ཆེན་གཉིས་པ་མཇུག་སྒྲིལ་བའི་རྗེས་ལ་ཡ་གྲང་དམག་གི་བསམ་བློ་གཏོང་ཡ་རྙིང་པ་དེ་ཕར་བཞག་ཤོག་ད་ཟེར་དུས། ཨ་རི་ལ་ཡ་ཁྱོད་རང་ཚོ་གི་གྲང་དམག་སྐབས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་བྱེད་སྟངས་ཚང་མ་འཁྱེར་ཡོང་གི་འདུག་ཟེར་བྱས་བྱས་ཕར་ཨ་རི་སྒང་ལ་གཡུག་བསྡད་ཀྱི་ཡོད་རེད། དེའི་སྐད་ཆ་དེ་ཐག་རིང་པོ་སྐད་ཆ་མ་རེད། ཕྱི་ལོ་2018་ཀྱི་ནང་སྐད་ཆ་རེད་བ། དེའི་གཡས་གཡོན་ཐོད་པ་ལ་ཡ་ང་རང་ཚོ་དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ན་ཡང་ལོ་ཁ་ཤས་ཅིག་གི་རྗེས་ལ་ད་དམག་ཆེན་པོ་ཞིག་ལངས་ས་རེད་ད་གསུང་ཡ་གི་དེ་འདྲའི་གི་ ཚོད་དཔག་ཡང་གནང་ཡོད་རེད། གང་ལྟར་ད་ལན་གྱི་གནས་སྟངས་གནད་དོན་འདི་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ལ་ཡང་འདི་གྲང་དམག་བྱས་ནས་འདི་ནས་ཡང་དམག་ཆེན་བསླང་གི་ཡོད་པ་དང་། ཡང་ན་ད་ལྟ་འདི་ཡང་ཁོ་གྲང་དམག་གི་དངོས་གཞི་ཅིག་མ་སླེབས་བྱས་ནས་ཀྱི་དངོས་སུ་དམག་གི་གནས་སྟངས་ཅིག་ནང་ལ་སླེབས་ནས་མི་མང་པོ་ཅིག་གི་བསད་བསྡད་ཀྱི་ཡོད་པ་ཟེར་ན་འདྲ། ཤི་བསྡད་ཀྱི་ཡོད་པ་ཟེར་ན་འདྲ། གནད་དོན་དེ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ལ་ང་ཚོ་ཡང་ངོས་འཛིན་ཡོང་དགོས་ཡ་ཅིག་ཆགས་ཀྱི་འདུག་ཕྱོགས་གཅིག་ནས། དཔེར་ན། 1947གྱི་ལོ་ལ་ཡ། འཛམ་བུ་གླིང་གི་ཚན་རིག་པ་སྐད་གྲགས་ཆེན་པོ་གཅིག་གིས་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། དམག་ཆེན་གསུམ་པའི་སྐབས་ལ་མཚོན་ཆ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་ངས་ཤེས་ཀྱི་མེད་ད་ཟེར། ཟེར་ཡོང་དུས་སྒང་ལ་ད་དེ་རིང་སང་ཉིན་དཔེར་ན་ཏོག་དབྱིབས་ཀྱི་ནད་དུག་ལྟ་བུ་བསམ་བློ་གཅིག་བཏང་པ་ཡིན་ན་དེ་དམག་ཆེན་གསུམ་པའི་གི་མཚོན་ཆ་རེད་བསམ་ཡ་འདྲ་བོ་ཅིག་ཚོར་བ་ཡོང་གི་འདུག་ཡིན་ན་ཡང་ད་དམག་ཆེན་བཞི་པར་ཆ་བཞག་པ་ཡིན་ན་རྡོ་དང་དབྱུག་པས་འཛིང་གི་རེད་མ་གཏོགས་གཞན་དག་ཐབས་ཤེས་ཡོད་མ་རེད་ཟེར་ཁོས་དེ་འདྲ་བཤད་འདུག་དེ་ཡིན་དུས་གང་ལྟར་དམག་ཆེན་གསུམ་པའི་སྐབས་ལ་ཡ། རྡུལ་ཕྲན་གྱིས་འཛིང་གི་ཡོད་ན་འདྲ། ནད་དུག་བཏང་ནས་འཛིང་གི་ཡོད་ན་འདྲ། འཛམ་བུ་གླིང་འདི་ནང་ལོགས་ལ་ཡ། སྲིད་འཛིན་པུ་ཀྲིན་གྱིས་བཤད་ཡོད་རེད་བ། གང་ལྟར་འཛམ་བུ་གླིང་གི་དེ་རིང་སང་ཉིན་གྱི་དེང་དུས་ཀྱི་རིག་གནས་ཚང་མ་རྩ་མེད་གཏོང་གི་རེད་ད་ཟེར་གསུངས་ཡོང་དུས་སྒང་ལ་འདི་ཚོ་སྒང་ལ་དུས་ཚོད་གལ་ཆེན་པོ་ཅིག་སླེབས་བསྡད་ཡོད་པའི་ཚོད་འདྲ་བོ་ཅིག་སླེབས་ཀྱི་འདུག་བ། དེ་ཡི་གི་སྐད་ཆ་དེ་གི་བརྒྱུད་རིམ་ནས་ངས་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་པས་ཀྱི་དམག་ཆེན་དང་པོའི་སྐབས་ལ་གཉིས་པའི་སྐབས་ལ་གྲང་དམག་གི་སྐབས་ལ། ད་གྲང་དམག་གནས་སྐབས་མཇུག་བསྒྲིལ་ནས་ད་ད་དུང་ཡང་མངོན་པར་མི་གསལ་བའི་གྲང་དམག་གི་སྐབས་འདི་ལ་ཡིན་ན་ཡང་ང་ཚོ་གོ་སྐབས་མང་པོ་ཅིག་ཟིན་ཐུབ་ཀྱི་མེད་པ། 2009ཡིན་མིན་ཡིན་པ་ཡིན་ན་ཡང་རྒྱ་ནག་གིས་གྲང་དམག་དེ་ག་ཚོད་རྒྱག་གི་ཡོད་རེད། ལྷག་པར་དུ་2008ལོ་ལ་བོད་ནང་ལོགས་ལ་དྲག་གནོན་དེ་འདྲ་ཅིག་བྱས་པ་རེད། དེའི་སྐབས་ལ་ཡིན་ན་ཡང་ང་ཚོ་གིས་ག་དུས་ཡིན་ན་ཤུ་ཤུ་ལག་ལག་བྱས་ནས་བསྡད་ཡོད་དུས། ད་མངོན་པར་མི་གསལ་བའི་གྲང་དམག་སྐབས་ལ་ཡིན་ན་ཡང་ང་ཚོ་གྱོང་རག་བསྡད་ཡོད་པ་ཅིག་ད་འདི་ཡང་མངོན་འགྱུར་ཆགས་ནས་2018 19ལ་ཡང་གྲང་དམག་དེ་ཡང་མངོན་འགྱུར་ཆགས་ནས་ཡོང་དུས། ད་དམག་ཆེན་གསུམ་པ་རྒྱག་གི་རེད་དམ་མ་རེད། ཏོག་དབྱིབས་ཀྱི་ནད་དུག་གིས་མི་མང་པོ་ཅིག་ཕར་བསད་ཚུར་བསད་བྱེད་ཡ་འདི། དམག་ཆེན་གསུམ་པ་རེད་དམ་མ་རེད་ཟེར་ཡ་མཚམས་སླེབས་ཡོང་དུས། ད་ང་ཚོ་དམག་ཆེན་དང་པོ་གཉིས་པ་ཙམ་དུ་མ་ཟད། གྲང་དམག་སྐབས་ཙམ་དུ་མ་ཟད། མངོན་པར་མི་གསལ་བའི་གྲང་དམག་སྐབས་ཙམ་དུ་མ་ཟད། དམག་ཆེན་གསུམ་པའི་སྐབས་ལ་ཡིན་ན་ཡང་ང་ཚོ་ད་ལྟ་གྲ་སྒྲིག་གསལ་པོ་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཡ་དེ་རེད། དེ་ཡིན་དུས་ད་གྲ་སྒྲིག་ང་ཚོ་ག་རེ་བྱེད་དགོས་རེད་ཟེར། འོ་དེ་འདྲ་ཅིག་དགོངས་པ་བཞག་དགོས་ཡ་ཅིག་ཡིན་ན་ཡང་ཁག་ཅིག་གིས་གསུང་མདོག་ཁ་པོ་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡ། ཏོག་དབྱིབས་ཀྱི་ནད་དུག་འདིའི་སྒང་ལ་མི་ཚང་མ་དཀའ་ངལ་འཕྲད་བསྡད་པའི་སྒང་ལ་ཡ། ཆབ་སྲིད་བཤད་བསྡད་ཡ་ཅིག་དང་ཆབ་སྲིད་ཐོག་ལ་བསམ་བློ་གཏོང་ཡ་ཅིག་ཡོང་གི་མ་རེད། གསུང་མདོག་ཁ་པོ་རེད། འདི་རྩ་བ་ཉིད་ནས་མ་རེད། དཀའ་ངལ་འཕྲད་བསྡད་པའི་སྒང་ལ་ཡིན་པ་ཡིན་ན་ཡང་རྒྱལ་ཁབ་ཅིག་ལ་ཆ་བཞག་པ་ཡིན་ན། ཕྱོགས་ག་ས་ག་བ་ནས་བསམ་བློ་བཏང་དགོས་ཡ་ཅིག་དང་ཕྱོགས་ག་ས་ག་བ་ནས་རིག་པ་སྒྲིམ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་མི་སྒེར་པ་སོ་སོ་གི་བསམ་བློ་དེ་འདྲ་གཏོང་མི་ཆོག་པ་ད་མ་རེད་བ། ཡིན་ན་ཡང་། མི་རིགས་གཅིག་གི་རྩ་དོན་ངོས་ནས། རྒྱལ་ཁབ་ཅིག་གི་འཐབ་རྩོད་ངོས་ནས་བཤད་འོང་དུས་སྒང་ལ་ཡིན་གཅིག་མིན་གཅིག་གི་དུས་ཚོད་ཛ་དྲག་པོ་ག་འདྲས་ཅིག་འཁེལ་བ་ཡིན་ན་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་སྒང་ནས། ང་རང་ཚོ་གཞི་གཅིག་ལ་བསམ་བློ་བཏང་ནས་དེ་ལ་མགོ་འཁོར་བསྡད་པ་མ་ཡིན་པ། དེ་དང་ཆབས་ཅིག་ཏུ་གོ་སྐབས་གང་ཡོང་ཡོང་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལན་ངས་འདི་སྐད་ཆ་དེ་རྣམ་པ་ཚོ་ལ་ཡ་ཞུས་བསྡད་པ་ཅིག་ཡིན། ད་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ཡང་ང་རང་ཚོ་བོད་པ་དེ་ཚོ་གིས་བསམ་བློ་བཏང་དགོས་ཡག་གི་གཞི་རྩ་ག་རེ་ཡོད་རེད། ལྷག་པར་དུ་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཆ་བཞག་པ་ཡིན་ན་ཡང་། ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་འདིའི་ནང་ལོགས་ལ་ཡང་སོ་སོ་གི་ཚིག་བེད་སྤྱོད་གཏོང་སྟངས་དེ་ཚོ་ཡིན་ན་ཡང་དཔེ་མ་སྲིད་གལ་ཆེན་པོ་ཅིག་འདུག་དཔེར་ན་ཆ་བཞག་པ་ཡིན་ན་དེ་རིང་སང་ཉིན་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡང་ཚིག་གལ་ཆེ་ཤོས་འདྲ་པོ་དེ་རྒྱ་ནག་གི་ཏོག་དབྱིབས་ཀྱི་ནད་དུག་འདི་དང་འབྲེལ་བའི་ཐོག་ནས་ཀྱི་མི་གི་གྲངས་ཚད་དེ་རེད། ད་མི་ཤི་བའི་གྲངས་ཚད། མི་ལ་ནད་དུག་ཕོག་པའི་གི་གྲངས་ཚད་དེ། དེ་རིང་སང་ཉིན་རྒྱལ་སྤྱིའི་ཐོག་ལ་འགྲོ་བསྡད་ཡ་དེ། མང་ཆེ་ཤོས་ཅིག་རྒྱ་ནག་གི་གྲངས་ཀ་སྤྲད་བཞག་པ་དེ་གཞི་བཟུང་འགྲོ་གི་འདུག་བ། དཔེར་ན་རྒྱ་ནག་ནང་ལོགས་ལ་མི་ཤི་བའི་གྲངས་ཀ་དང་མི་ནད་པའི་གི་གྲངས་ཀ་དེ། རྒྱ་ནག་བཤད་པ་ནང་བཞིན་རེད་པས་མ་རེད་པས། དེ་ཚད་དང་ལྡན་པ་ཅིག་རེད་དམ་མ་རེད། དེ་ད་ལྟ་ཐག་ཆོད་ཡོད་མ་རེད་བ། ཐག་ཆོད་མེད་དུས་སྒང་ལ་ཡ། འཛམ་བུ་གླིང་ལ་ཡ། ན་ཚ་འདི་དཀའ་ངལ་འཕྲད་མང་ཤོས་དེ་ཨ་མེ་རི་ཁ་རེད་ཟེར་ཡ་ལ་སོགས་པ་འདི་འདྲས་ཀྱི་ཚིག་བེད་སྤྱོད་བཏང་བསྡད་པ་ཡིན་ན། ག་པར་སླེབས་ཀྱི་ཡོད་ས་རེད། དེ་རིང་སང་ཉིན་བརྒྱུད་ལམ་ཁག་ཁ་ཤས་ནང་ལོགས་ལ་བོད་པའི་བརྒྱུད་ལམ་ཁག་ཁ་ཤས་ནང་ལོགས་ལ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་པའི་བཀའ་མོལ་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད། དེ་ཡིན་དུས་ད། གཙོ་ཆེ་ཤོས་འདྲ་བོ་དེ། ད་ཏོག་དབྱིབས་ཀྱི་ནད་དུག་འདི་དང་འབྲེལ་བའི་ཐོག་ནས་དམག་ཆེན་གསུམ་པ་ཞིག་ལངས་པ་ཡིན་ན། ད་འདིའི་སྐབས་ལ་ཡ་བོད་པའི་གི་ལངས་ཕྱོགས་དེ་ག་རེ་རེད། བོད་པ་དེ་ཕྱོགས་ག་རེ་བྱས་ནས་ལངས་དགོས་ཀྱི་ཡོད་རེད། ཨ་ནི་དམར་པོའི་རིང་ལུགས་གཙོ་བོ་བྱེད་མཁན་གྱི་ཕྱོགས་དེ་ནས་ལངས་དགོས་ཀྱི་ཡོད་རེད་པས། རྒྱ་ནག་ཕྱོགས་ནས་ལངས་དགོས་ཀྱི་ཡོད་རེད་པས། ཡང་མིན་ན་མང་གཙོའི་རིང་ལུགས་གཙོ་བོ་བྱེད་པའི་གི་ཨ་མི་རི་ཀའི་ཕྱོགས་ལ་ལངས་དགོས་ཀྱི་ཡོད་རེད། དཔེ་དེ་ཆ་བཞག་པ་ཡིན་ན་ད། དབུ་མའི་ལམ་གྱི་ཐོག་ལ་ཡ། ང་ཚོ་ད་ལྟ་བར་དུ་བསམ་ཚུལ་ཅིག་ཉར་བསྡད་པ་དེ་ཡིས་ད་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་ཁོང་ག་ཚོད་ཅིག་འཁྱེར་ས་རེད། དམག་ཆེན་གསུམ་པ་ལངས་པ་ཡིན་ན། དེའི་ཐོག་ནས་ཡ་ང་ཚོ་ག་ཚོད་ཞིག་ནས་འགྲོ་ཐུབ་ས་རེད། ང་ཚོ་ལ་ཕན་ཐོགས་ག་རེ་འདུག་བོད་པ་ལ་ཕན་ཐོགས་ག་རེ་འདུག་དེའི་ཐོག་ནས་བོད་པའི་གི་གནད་དོན་ཐག་གཅོད་བྱེད་ཐུབ་ཡ་ཅིག་གི་གདེང་ཚོད་ག་རེ་ཅིག་སླེབས་ཀྱི་འདུག་དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནད་དོན་གཙོ་བོ་ཅིག་རེད་བསམ་གྱི་ཡོད། ད་དེ་ནས་ང་ཚོ་སྐད་ཆ་འདི་འདྲ་བཤད་པའི་སྐབས་ལ་ཡ་དབུ་མའི་ལམ་གྱི་གནད་དོན་ཐོག་ལ་ཡ་མ་བཤད་རང་བཤད་ཅིག་ཆགས་ཡོང་གི་རེད། དེ་བོད་ཀྱི་རྩ་དོན་ཐོག་ལ་ཡ་སྐད་ཆ་བཤད་འོང་དུས་སྒང་ལ་ཁོ་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན། བོད་སྤྱི་པའི་གི་གནད་དོན། བོད་གཞུང་གི་གནད་དོན། ཆབ་སྲིད་ཀྱི་གནད་དོན་བྱས་ནས་བཤད་ཀྱི་ཡོད། དེ་ཡིན་དུས། ད་དེ་བཤད་པའི་སྐབས་ལ་ཡ་ཡང་གོ་བ་ལོག་སྒྲུབ་བྱས་ནས་འགྲེལ་བཤད་ལོག་པ་བྱས་ནས། ཁག་ཁ་ཤས་ཅིག་གིས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་གི་འདུག་ཟེར་ཡ་ལ་སོགས་པ། དེ་འདྲའི་གི་གནས་ཚུལ་དེ་སྔ་ཕན་ཆད་ང་ཚོ་སྤྱི་ཚོགས་ནང་ཡོང་ཡོད་རེད། ད་ལྟ་ཡིན་ན་ཡང་ཡོང་སྲིད་པ་ཅིག་དང་ཡོང་ངེས་པ་ཅིག་རེད་དྲན་གྱི་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་ཅིག་རེད་མ་གཏོགས། བོད་ཀྱི་ཆབ་སྲིད་ག་རེ་ཆགས་ཀྱི་འདུག་བོད་ཀྱི་མ་འོངས་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཐོག་ལ་ཡིན། འདས་པའི་ལོ་རྒྱུས་ནང་ལོགས་ལ་ཡང་བལྟས་པ་ཡིན་ན། ད་ང་ཚོ་ཞུས་བསྡད་ཡ་འདི་དབུ་མའི་ལམ་གྱི་གནད་དོན་དེའི་ཐོག་ནས། དེའི་གི་བསམ་ཚུལ་དེ་དེའི་གི་གཞི་རྩ་དེ། སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད་དམ་མ་རེད་ཟེར་ཡ་དེའི་སྒང་ལ་རྩོད་པ་བརྒྱབ་བསྡད་ཡ། དེ་ཁ་ལ་འཁྱེར་ནས་གི་བོད་པ་ནང་ལོགས་ལ་ཡ་དཀའ་ངལ་འཕྲད་བསྡད་པ་དེ་ཏག་ཏག་ཅིག་རྩ་བ་ཉིད་བསྡད་གི་མི་འདུག་ཟེར་གྱི་ནས་སྔས་མ་ཞུས་མྱོང་པ་རེད། ད་ལྟ་དེ་ཞུ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དབུ་མའི་ལམ་དེ། དང་པོ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡོད་པ་གཅིག་དེ་ནས་བྱས་ནས་གི་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཡང་ཕར་གསུངས། དེ་ཕར་འཁྱེར་བྱས་ནས་རྒྱ་ནག་ལ་ཞུས། རྒྱ་ནག་གི་སྐབས་དེ་དུས་དམར་པོའི་དབང་འཛིན་པ་དེ་ཚོ་གིས་ཁས་ལེན་བྱས་ནས་ཚུར་ཡོང་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད་ད། དེ་དང་པོ། རྒྱ་ནག་དམར་པོའི་གི་ཡིག་ཆ་གཙོ་ཆེ་བ་ཅིག་གུང་ཐུང་ཀང་ལིང་ཡིག་ཆའི་ནང་ལོགས་ལ་ཡང་མི་རིགས་ས་ཁོངས་རང་སྐྱོང་གི་གནད་དོན་ཡོད་བསྡད་པ་དེ་གཞི་ལ་བཞག་ནས། དེའི་གི་ཡིག་ཆའི་གི་བསམ་བློ་དེ་སྐབས་དེ་དུས་ཀྱི་རྒྱ་ནག་གི་དབང་འཛིན་པ་ཏེང་ཞའོ་ཕིང་གིས་དེ་ཀླད་པའི་ནང་ལ་ཉར་བའི་ཐོག་ནས་དེའི་སྐད་ཆ་དེ་རྒྱ་ལོ་དོན་གྲུབ་ལ་བཤད། མི་རིགས་ས་ཁོངས་རང་སྐྱོང་གི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་བཤད། དེ་ཚུར་འཁྱེར་ཡོང་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཞུས་བཞག་པའི་གནས་སྟངས་ཅིག་ཆགས་ཀྱི་འདུག་བ། མ་གཏོགས་པའི་དང་པོ་ནས་ཕར་གོང་ས་མཆོག་དགོངས་གཞི་ཡོད་པ་དེ་ཕར་འགྲོ་བསྡད་པ་གནས་སྟངས་ཅིག་ཁོ་གནས་སྟངས་ཁོ་རང་ཆ་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས། མཐའ་མ་མཐའ་མ་དེ་ལ་ཡ་སྤྱི་འཐུས་ལྷན་ཚོགས་ནང་ལ་གཏན་འབེབས་བྱས་ནས་ཡོང་པ་རེད་ཟེར་ཡ་དེ་བདེན་པ་རེད། ཡིན་ན་ཡང་ཁོ་སྤྱི་འཐུས་ལྷན་ཚོགས་ནང་གི་བསམ་བློ་དེ་མི་མང་དང་ཆབ་སྲིད་ཀྱི་དུས་ཚོད་ལ་དཔག་པའི་དགོངས་པ་བཞེས་དགོས་ཡ་ཅིག་ཡིན་པ། ལྷག་པར་དུ་མི་མང་ཚོགས་ཆེན་དེ་ནང་ལོགས་ལ་ཡ་དབུ་མའི་ལམ་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དེ་འདྲའི་མང་པོ་བགྲོ་གླེང་བྱུང་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་འདི་ནས་ཞུ་བསྡད་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་སུ་གསུངས་བསྡད་པ་དེ། ད་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ། ངེད་ཀྱི་ལག་པ་གཅིག་དེ་བོད་དོན་རྒྱབ་སྐྱོར་གནང་མཁན་དེ་གི་དེ་ལ་ཡ་བཏང་བཞག་ཡོད་རེད། ལག་པ་གཅིག་དེ་རྒྱ་ནག་ལ་བཏང་བཞག་ཡོད། གལ་སྲིད་རྒྱ་ནག་ཐོག་ནས་ཏག་ཏག་ཅིག་མ་བྱུང་པ་ཡིན་ན། ཨ་ནི་དེ་གློད་ཀྱི་རེད་གསུང་བ་ལ་སོགས་པ་དེ་འདྲའི་གི་དངོས་སུ་ཕེབས་ཡོད་རེད་བ། དེ་ནས་དཔལ་ལྡན་སྲིད་སྐྱོང་ཆ་མཚོན་པ་ཡིན་ན་ཡང་། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གཅིག་གི་ལོ་གཅིག་གཉིས་གཅིག་གི་ནང་ལོགས་ལ་འཛམ་གླིང་དམག་ཆེན་ཡོང་གི་ཡོད་པ། དམག་ཆེན་པོ་ཅིག་ལངས་ཀྱི་ཡོད་པ། དེའི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་དགོངས་པ་བཞེས་དགོས་ཀྱི་ཡོད་པ། དེ་འདྲའི་གི་ལམ་སྟོན་རིམ་པས་ཕེབས་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་གཞི་ལ་བཞག་ནས་ཞུ་གི་ཡོད་རེད། མ་གཏོགས་པའི་བྱས་ནས་གི་ད་ངས་དཔེ་ཞིག་བཞག་པ་ཡིན་ན་རྣམ་པ་ཚོ་ལ་ཡོད་རེད་བ། ང་ལ་ཞྭ་མོ་ཅིག་ཡོད་པ་བྱས། ངའི་ཞྭ་མོ་འདི་ངས་ག་པར་བཞག་ན་མ་བཞག་ང་ལ་རང་དབང་རེད། ངའི་ཞྭ་མོ་འདི་གལ་སྲིད་བརླག་སོང་པ་ཡིན་ན་དེ་ང་རང་གི་ནོར་འཁྲུལ་རེད། རེད་དེ། ཡིན་ན་ཡང་ངའི་གི་ཞྭ་མོ་འདི་ཕར་འཁྱེར་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ལ་གཡོགས་པ་ཡིན་ན། སྐབས་དེ་དུས་མི་གཅིག་གིས་དེ་ངའི་ནོར་འཁྲུལ་མ་རེད། ངའི་ཞྭ་མོ་འདི་གཡུག་ཡོད་པ་ཡིན་ན་འདྲ། བཞག་ཡོད་པ་ཡིན་ན་འདྲ། དེ་འཁྱེར་ནས་ཕྱིན་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ལ་གཡོག་མཁན་དེ་གི་ནོར་འཁྲུལ་རེད་པ། དེ་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་དེ་རེད། ནག་ཉེས་རེད་བ། དེ་ནང་བཞིན་བྱས་ནས་ངའི་འདི་ལ་ཡ་དབུ་མའི་ལམ་དང་ཐོག་ལ་ཡ་སོ་སོ་ལྟ་ཚུལ་བཤད་བཞག་པ་དང་བསམ་ཚུལ་བཤད་བཞག་པ་དེ་ཚོ་ཡར་འཁྱེར་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཅིག་ཞུ་གི་འདུག་གཉིས་ཞུ་གི་འདུག་ཟེར་ཡ་དེ་འདྲ་བྱས་པ་ཡིན་ན། འཁྱེར་འགྲོ་མཁན་ཁོ་རང་ཚོ་གི་ནོར་འཁྲུལ་རེད། ངའི་ཁ་ནས་བཤད་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྨོས་པའི་ཐོག་ནས་འགྲིག་གི་མི་འདུག་ཟེར་བྱས་ནས་ཞུ་གི་ཡོད་པ་ཡིན་ན། ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མ་འགྲིག་པ་ཅིག་ཞུས་སོང་ཟེར་བྱས་ནས་གསུངས་པ་ཡིན་ན་དེ་འགྲིག་གི་ཡོད་རེད། དེ་མིན་པ་ཅིག་ལ་ཡང་དབུ་མའི་ལམ་ཐོག་ལ་ཡང་བགྲོ་གླེང་བྱས་པ་ཡིན་ན་འདྲ། དེ་ལས་གཞན་པའི་གི་གནད་དོན་ག་རེ་ཐོག་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ན་ཡང་ལམ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཅིག་ཞུ་གི་འདུག་གཉིས་ཞུ་གི་འདུག་ཟེར་ཡ་དེ་ནི་དེ་ཚོ་ཁོ་ བོད་པ་སྤྱི་ཡོངས་ཀྱི་མདའ་དཀྲུག་ཕུ་དཀྲུག་འགྲོ་ཡག་གི་གནད་དོན་ཞིག་མ་གཏོགས་གཞན་དག་ཕན་ཐོགས་གང་ཡོད་མ་རེད་བསམ་གྱི་ཡོད། ད་དེ་རིང་སང་ཉིན་འཛམ་བུ་གླིང་གི་ཐོག་ལ་ཡ་ཆབ་སྲིད་ཀྱི་གླེང་སློང་འདྲ་དང་མི་འདྲ། འཛམ་བུ་གླིང་ནང་ལོགས་ལ་མཁས་པ་རེད། གསར་འགོད་པ་རེད། མི་སྒེར་པ་རེད། བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཕན་པ། བོད་ཀྱི་ལོ་རྒྱུས་ཐོག་ལ་ཕན་པ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཐོག་ལ་ཕན་པ། ལྷག་པར་དུ་བོད་དང་ཐད་ཀར་འབྲེལ་བ་ཡོད་པའི་གནད་དོན་ལ་སོགས་པ་དེ་འདྲ་མང་པོ་ཅིག་དབྱིན་ཇིའི་སྐད་ཀྱི་ཐོག་ནས། རྒྱ་སྐད་ཀྱི་ཐོག་ནས། དེ་ལས་གཞན་པའི་སྐད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་ཡིན་དུས། ངེས་པར་དུ་ང་ཚོ་གོ་སྐབས་འདི་ཟིན་པའི་ཐོག་ནས། དེ་ཚོ་བོད་ཡིག་སྒང་ལ་བསྒྱུར་དགོས་ཡ། བོད་ཀྱི་ཡིག་ཚགས་ནང་ལ་ཉར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་བྱས་ནས་ཞུ་ཡ་ཡིན། དེའི་ཐོག་ལ་ཡང་གཞུང་དང་གཞུང་འབྲེལ་མ་ཡིན་པ་མི་སུ་གཅིག་གིས་དེའི་སྒང་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་དང་ཕྱག་ལས་གནང་གི་ཡོད་པ་ཡིན་ན་རྗེས་སུ་ཡི་རང་དང་རྒྱབ་སྐྱོར་ཡོད་ཟེར་ནས་ཞུ་རྒྱུ་དང་། ལྷག་པར་དུ་གང་ཟག་སྒེར་པ་དེ་འདྲས་ཀྱིས་མི་རིགས་གཞན་པའི་གི་སྐད་ཆ་དེ་འདྲ་བཤད་བཞག་པ་དེ་ཚོ་ཐད་ཀར་ཚུར་བོད་ཡིག་ནང་ལ་བསྒྱུར་ཐུབ་པ་ཡིན་ན་ཨ་ཅང་ཅང་། དེ་མིན་པ་ཡིན་ན་བོད་སྐད་ནང་ལ་བསྒྱུར་ཐུབ་པ་ཡིན་ན་ཨ་ནི་འདི་ག་གནམ་འོག་གི་གསར་འགྱུར་ཚན་པས་སྤྱི་ཚོགས་དཔྱད་བརྗོད་བརྒྱུད་ལམ་གྱི་ཐོག་ནས་ཁྱབ་སྤེལ་བྱེད་ཡག་དང་ཡིག་ཚགས་ནང་ལ་ཉར་ཡག་དེ་འདྲའི་གི་ལས་གཞི་བརྩམ་གྱི་ཡིན་ཟེར་ནས་རྣམ་པ་ཚོ་ལ་ཡང་ཞུ་ཡག་ཡིན། ཉེ་བའི་དུས་ཚོད་ནང་ལོགས་ལ་ཡང་དཔེར་ན་རྒྱ་ནག་དང་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ཐོག་ནས་རྩོམ་ཡིག་གལ་ཆེན་པོ་དེ་འདྲའི་བྱུང་བའི་སྐབས་ལ་ཡང་དེ་ཚོ་གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་ལམ་གྱི་ཐོག་ནས་བརྒྱུད་སྤེལ་བྱེད་ཡག་དེ་འདྲའི་ཞུ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡང་དེ་ཞུ་བསྡད་ཀྱི་ཡིན་ཟེར་གྱི་ནས་དེ་འདྲའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་གི་དོ་བདག་སོ་སོའི་ཐོག་ནས་འབྲེལ་བ་གནང་ཡག་དེ་འདྲའི་ཡིན་པ་ཡིན་ན་གྲ་སྒྲིག་ཆ་ཚང་ཡོད་ཟེར་གྱི་ནས་དེ་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་ཐོག་ནས་བོད་རིགས་སྤུན་ཟླ་འཛམ་བུ་གླིང་གི་ས་ཕྱོགས་གང་ལ་བཞུགས་ཡོད་པ་ཡིན་ན་ཡང་རང་རང་གི་སྐུ་གཟུགས་ལ་འཕྲོད་བསྟེན་གནང་ཡག་དང་ལྷག་པར་དུ་ཏོག་དབྱིབས་ཅན་གྱི་རྒྱ་ནད་འདི་ལས་གྲོལ་ཐུབ་ཡག་ཅིག་དང་འདིའི་དཀའ་ངལ་ལས་རྒྱལ་ཐུབ་པ་ཅིག་དེའི་ཐོག་ནས་རང་རང་གི་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་ལས་དོན་ག་འདྲ་ཡིན་པ་ཡིན་ན་ཡང་ཁོ་སྔོན་མ་ནང་བཞིན་ཅིག་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཞུ་ཆོག་པ་ཅིག་བྱས་ནས་ཞུ་རྒྱུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།